རྒྱ་གར་སྐད་དུ་ཨཱརྱ་ཨ་པ་ར་མི་ཏ་ཨ་ཡུར་ཛྙཱ་ན་ན་མ་མ་ཧཱ་ཡ་ན་སུ་ཏྲ། བོད་སྐད་དུ་འཕགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་དུ་ཡོད་པ་ན། མཛེས་སྡེའི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན། དགེ་སློང་བརྒྱ་ཕྲག་ཕྱེད་དང་13གྱི་དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་མང་པོ་དག་དང་ཐབས་གཅིག་ཏུ་བཞུགས་སོ། དེ་ནས་བཅོམ་ལྡན་འདས་ཀྱིས་འཇམ་དཔལ་གཞོན་ནུར་གྱུར་པ་ལ་བཀའ་སྩལ་པ། འཇམ་དཔལ། སྟེང་གི་ཕྱོགས་ན་འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ཞེས་བྱ་བ་ཞིག་ཡོད་དེ། དེ་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ངེས་པ་གཟི་བརྗིད་ཀྱི་རྒྱལ་པོ་ཞེས་བྱ་བ་བཞུགས་སོ། ཚེ་འཛིན་ཅིང་ཚེ་མཐར་ཕྱིན་པར་བྱེད་དེ། སེམས་ཅན་རྣམས་ལ་ཆོས་ཀྱང་སྟོན་ཏོ། འཇམ་དཔལ་གཞོན་ནུར་གྱུར་པ་ཉོན་ཅིག་འཛམ་བུ་གླིང་གི་མི་རྣམས་ནི་ཚེ་ཐུང་བ་ལོ་100ཐུབ་པ་ཤ་སྟག་སྟེ། དེ་དག་ལས་ཀྱང་ཕལ་ཆེར་ནི་དུས་མ་ཡིན་པར་འཆི་བར་བསྟན་ཏོ། འཇམ་དཔལ་སེམས་ཅན་གང་དག་དེ་བཞིན་གཤེགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་དེའི་ཡོན་ཏན་དང་བསྔགས་པར་གྱུར་པ་ཡོངས་སུ་བརྗོད་པ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་འདི་ཡི་གེར་འབྲི་གམ་ཡི་གེར་འབྲིར་འཇུག་གམ་མིང་ཙམ་ཉན་ཏམ། ཀློག་པ་དང་གླེགས་བམ་དུ་བྲིས་ཏེ་ཁྱིམ་ན་འཆིང་གི་བར་དུ་བྱེད་དམ། མེ་ཏོག་དང་སྤོས་དང་ཕྲེང་བ་དང་བྱུག་པ་དང་ཕྱེ་མ་རྣམས་ཀྱིས་མཆོད་པར་གྱུར་པ་དེ་དག་གི་ཚེ་ཡོངས་སུ་ཟད་པ་ལས་ཚེ་ལོ་100ཐུབ་པར་འགྱུར་རོ། འཇམ་དཔལ་སེམས་ཅན་གང་དག་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ངེས་པ། གཟི་བརྗིད་ཀྱི་རྒྱལ་པོའི་མཚན་ནི་108ཐོས་པར་གྱུར་པ་དེ་དག་གི་ཡང་ཚེ་ཡང་རྣམ་པར་འཕེལ་བར་འགྱུར་རོ། སེམས་ཅན་གང་དག་ཚེ་ཡོངས་སུ་ཟད་ཀྱི་མཚན་ནི་འཆང་བར་འགྱུར་བ་དེ་དག་ནི་ཚེ་ཡང་རྣམ་པར་འཕེལ་བར་འགྱུར་རོ། འཇམ་དཔལ་དེ་ལྟ་བས་ན་རིགས་ཀྱི་བུ་གམ་རིགས་ཀྱི་བུ་མོ་དག་ཚེ་རིང་པོར་འདོད་པས་དེ་བཞིན་གཤེགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་དེའི་མཚན་108ཉན་ཏམ་ཡི་གེར་འབྲི་གམ། ཡི་གེར་འབྲིར་འཇུག་གམ་ཀློག་པར་འགྱུར་བ་དེ་དག་གི་ཡོན་ཏན་དང་ལེགས་པར་འགྱུར་བ་ནི་འདི་དག་གོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་བྷི་ར་མི་ཏ་ཨཱ་ཡུར་ཛྙཱ་ན་སམྦྷི་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམྦུདྡྷཱ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཛྙཱ་ན་སམྦྷ་རོ་པ་ཙི་ཏེ། ཨོཾ་སརྦ་སངསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ། སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། འཇམ་དཔལ་དེ་བཞིན་གཤེགས་པའི་མཚན་108པོ་འདི་དག་གང་ལ་ལ་ཞིག་གིས་ཡི་གེར་འབྲི་གམ་ཡི་གེར་འབྲིར་འཇུག་གམ་གླེགས་བམ་དུ་བྲིས་ཏེ་ཁྱིམ་ནས་འཆིང་ངམ་ཀློག་པར་འགྱུར་ན་ཚེ་ཟད་པ་ལས་ཚེ་ལོ་100ཐུབ་པར་འགྱུར་ཏེ། འདི་ནས་ཤི་འཕོས་ནས་ཀྱང་དེ་བཞིན་གཤེགས་པ་ཚེ་དཔག་ཏུ་མེད་པ་དེའི་སངས་རྒྱས་ཀྱི་ཞིང་འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ལ་སོགས་པར་སྐྱེ་བར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་བྷི་ར་མི་ཏ་ཨཱ་ཡུར་ཛྙཱ་ན་སམྦྷི་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམྦུདྡྷཱ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཛྙཱ་ན་སམྦྷ་རོ་པ་ཙི་ཏེ། ཨོཾ་སརྦ་སངསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ། སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་99གིས་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་བྷི་ར་མི་ཏ་ཨཱ་ཡུར་ཛྙཱ་ན་སམྦྷི་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམྦུདྡྷཱ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཛྙཱ་ན་སམྦྷ་རོ་པ་ཙི་ཏེ། ཨོཾ་སརྦ་སངསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ། སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་84འི་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་བྷི་ར་མི་ཏ་ཨཱ་ཡུར་ཛྙཱ་ན་སམྦྷི་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམྦུདྡྷཱ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཛྙཱ་ན་སམྦྷ་རོ་པ་ཙི་ཏེ། ཨོཾ་སརྦ་སངསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ། སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་77གྱི་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་བྷི་ར་མི་ཏ་ཨཱ་ཡུར་ཛྙཱ་ན་སམྦྷི་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམྦུདྡྷཱ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཛྙཱ་ན་སམྦྷ་རོ་པ་ཙི་ཏེ། ཨོཾ་སརྦ་སངསྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ག་ཏེ། སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་65འི་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་བྷི་ར་མི་ཏ་ཨཱ་ཡུར་ཛྙཱ་ན་སམྦྷི་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམྦུདྡྷཱ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ཨ་བྷི་ར་མི་ཏ་པུཎྜ་ ཛྙཱ་ན་སམ་བྷ་རོ་པ་ཙི་ཏེ་ཨོཾ་སརྦ་སཾ་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་55འི་དགོངས་པ་གཅིག་དང་ཡང་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཎ་སམ་པ་ཎི་ཙིཏྟ་ཏེ་ཛོ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏཱ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པ་ཙི་ཏེ་ཨོཾ་སརྦ་སཾ་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་45འི་དགོངས་པ་གཅིག་དང་ཡང་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཎ་སམ་པ་ཎི་ཙིཏྟ་ཏེ་ཛོ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏཱ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པ་ཙི་ཏེ་ཨོཾ་སརྦ་སཾ་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་36གི་དགོངས་པ་གཅིག་དང་ཡང་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཎ་སམ་པ་ཎི་ཙིཏྟ་ཏེ་ཛོ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏཱ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པ་ཙི་ཏེ་ཨོཾ་སརྦ་སཾ་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་25འི་དགོངས་པ་གཅིག་དང་ཡང་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཎ་སམ་པ་ཎི་ཙིཏྟ་ཏེ་ཛོ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏཱ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པ་ཙི་ཏེ་ཨོཾ་སརྦ་སཾ་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་གངྒཱ་ཀླུང་བཅུ་ཡི་བྱེ་མ་སྙེད་ཀྱི་དགོངས་པ་གཅིག་དང་ཡང་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཎ་སམ་པ་ཎི་ཙིཏྟ་ཏེ་ཛོ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏཱ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པ་ཙི་ཏེ་ཨོཾ་སརྦ་སཾ་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། དེའི་ཚེ་ཟད་པ་ལས་ཚེ་ལོ་བརྒྱ་ཐུབ་པར་འགྱུར་རོ། ཚེ་ཡང་རྣམ་པར་འཕེལ་བར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཎ་སམ་པ་ཎི་ཙིཏྟ་ཏེ་ཛོ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏཱ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པ་ཙི་ཏེ་ཨོཾ་སརྦ་སཾ་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། དེ་སེམས་ཅན་དམྱལ་བ་དང་བྱོལ་སོང་གི་སྐྱེ་གནས་དང་གཤིན་རྗེའི་འཇིག་རྟེན་དུ་ནམ་ཡང་སྐྱེ་བར་མི་འགྱུར་རོ། ནམ་དུ་ཡང་མི་ཁོམ་པར་སྐྱེ་བར་མི་འགྱུར་ཏེ། གང་དང་གང་དུ་སྐྱེ་བར་སྐྱེ་བ་ཐམས་ཅད་དུ་སྐྱེ་བ་དྲན་པར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཎ་སམ་པ་ཎི་ཙིཏྟ་ཏེ་ཛོ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏཱ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པ་ཙི་ཏེ་ཨོཾ་སརྦ་སཾ་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ལ་ལ་ཞིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། དེའི་ཆོས་ཀྱི་ཕུང་པོ་84000 འབྲིར་འཇུག་པར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཎ་སམ་པ་ཎི་ཙིཏྟ་ཏེ་ཛོ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏཱ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པ་ཙི་ཏེ་ཨོཾ་སརྦ་སཾ་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། དེའི་ཆོས་ཀྱི་ཕུང་པོ་84000 བྱེད་དུ་བཅུག་པ་དང་རབ་ཏུ་གནས་པ་བྱས་པ་ཡིན་ནོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཎ་སམ་པ་ཎི་ཙིཏྟ་ཏེ་ཛོ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏཱ་ཡ་ཐཱ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པ་ཙི་ཏེ་ཨོཾ་སརྦ་སཾ་སྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝ་བི་ཤུདྡྷེ་མ་ཧཱ་ནྱ་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། དེས་མཚམས་མེད་པ་ལྔ་བྱས་པ་ཡང་ཡོངས་སུ་བྱང་བར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམཔ་ནེ་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམྦ་རོ་པ་ཙི་ཏེ། ཨོཾ་སརྦ་སཾ་སྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སོ་བྷ་བཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། དེའི་སྡིག་པའི་ཕུང་པོ་རི་རབ་ཙམ་ཡོངས་སུ་བྱང་བར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམཔ་ནེ་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམྦ་རོ་པ་ཙི་ཏེ། ཨོཾ་སརྦ་སཾ་སྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སོ་བྷ་བཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། དེ་ལ་བདུད་དང་བདུད་ཀྱི་རིས་ཀྱི་ལྷ་དང་གནོད་སྦྱིན་དང་སྲིན་པོས་གླགས་བཙལ་ཀྱང་གླགས་རྙེད་པར་མི་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམཔ་ནེ་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམྦ་རོ་པ་ཙི་ཏེ། ཨོཾ་སརྦ་སཾ་སྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སོ་བྷ་བཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། དེ་འཆི་བའི་དུས་ཀྱི་ཚེ་སངས་རྒྱས་བྱེ་བ་ཕྲག་90་རྩ་དགུས་མངོན་སུམ་དུ་ལུང་སྟོན་པར་མཛད་དེ། སངས་རྒྱས་1000་གིས་དེ་ལ་ཕྱག་སྐྱོང་བར་འགྱུར་རོ། སངས་རྒྱས་ཀྱི་ཞིང་ནས་སངས་རྒྱས་ཀྱི་ཞིང་གཞན་དུ་འགྲོ་བར་མཛད་པར་འགྱུར་ཏེ། འདི་ལ་ཐེ་ཚོམ་དང་སོམ་ཉི་དང་ཡིད་གཉིས་མ་བྱེད་ཅིག། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམཔ་ནེ་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམྦ་རོ་པ་ཙི་ཏེ། ཨོཾ་སརྦ་སཾ་སྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སོ་བྷ་བཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་དག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། རྒྱལ་པོ་ཆེན་པོ་བཞི་དེའི་ཕྱི་བཞིན་དུ་འབྲང་ཞིང་སྲུང་བ་དང་སྐྱབས་པ་དང་ཟ་བར་བྱེད་པར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམཔ་ནེ་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམྦ་རོ་པ་ཙི་ཏེ། ཨོཾ་སརྦ་སཾ་སྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སོ་བྷ་བཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། དེ་དེ་བཞིན་གཤེགས་པ་འོད་དཔག་ཏུ་མེད་པ་སངས་རྒྱས་ཀྱི་ཞིང་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམཔ་ནེ་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམྦ་རོ་པ་ཙི་ཏེ། ཨོཾ་སརྦ་སཾ་སྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སོ་བྷ་བཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ས་ཕྱོགས་གང་དུ་མདོ་སྡེ་དཀོན་མཆོག་འདི་འབྲི་བའི་ས་ཕྱོགས་དེ་ཡང་མཆོད་རྟེན་དུ་འགྱུར་རོ། བྱོལ་སོང་གི་སྐྱེ་གནས་སུ་སོང་བའི་བྱ་དང་རི་དྭགས་གང་དག་གི་རྣ་ལམ་དུ་གྲགས་པར་གྱུར་པ་དེ་དག་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམཔ་ནེ་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམྦ་རོ་པ་ཙི་ཏེ། ཨོཾ་སརྦ་སཾ་སྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སོ་བྷ་བཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་ན། དེ་བུད་མེད་ཀྱི་ལུས་སུ་ནམ་ཡང་སྐྱེ་བར་མི་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམཔ་ནེ་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམྦ་རོ་པ་ཙི་ཏེ། ཨོཾ་སརྦ་སཾ་སྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སོ་བྷ་བཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་ཆོས་ཀྱི་རྣམ་གྲངས་འདིའི་ཕྱིར་ཀར་ཤ་བར་ནག་ཞིག་སྦྱིན་པ་བྱིན་ན། དེ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རིན་པོ་ཆེ་སྣ་བདུན་གྱིས་ཡོངས་སུ་གང་སྟེ་སྦྱིན་པ་བྱིན་པར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམཔ་ནེ་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་ཨ་པ་ར་མི་ཏ་པུཎྜ་ཨ་པ་ར་མི་ཏ་པུཎྜ་ཛྙཱ་ན་སམྦ་རོ་པ་ཙི་ཏེ། ཨོཾ་སརྦ་སཾ་སྐ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུད་ག་ཏེ་སོ་བྷ་བཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ལ་ལ་ཞིག་གིས་ཆོས་ཀྱི་རྣམ་གྲངས་འདི་ལ་མཆོད་པ་བྱེད་པར་འགྱུར་བ་དེས་དམ་པའི་ཆོས་མཐའ་དག་ལ་མཆོད་པ་བྱེད་པར་འགྱུར་རོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམཔ་ནེ་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་ཡེ་པུཎྜ་ཡེ་མ་ཧཱ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཛྙཱ་ན་སམ་བྷ་རོ་བཛྫ་ཏེ། ཨོཾ་སརྦ་སཾ་ཀ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། འདི་ལྟ་སྟེ། དཔེར་ན་དེ་བཞིན་གཤེགས་པ་རྣམ་པར་གཟིགས་པ་དང་། གཙུག་ཏོར་ཅན་དང་ཐམས་ཅད་སྐྱོབ་པ་དང་། ལོག་པར་སེལ་བ་དང་། གསེར་ཐུབ་དང་འོད་སྲུང་དང་ཤཱཀྱ་ཐུབ་པ་ལ་སོགས་པ་ལ་རིན་པོ་ཆེ་སྣ་བདུན་གྱིས་མཆོད་པ་བྱས་པའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་ནུས་ཀྱི། ཚེ་དང་ཡེ་ཤེས་དཔག་ཏུ་མེད་པ་མདོ་སྡེ་འདིའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་མི་ནུས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམ་པ་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་ཡེ་པུཎྜ་ཡེ་མ་ཧཱ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཛྙཱ་ན་སམ་བྷ་རོ་བཛྫ་ཏེ། ཨོཾ་སརྦ་སཾ་ཀ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། འདི་ལྟ་སྟེ། དཔེར་ན་རིན་པོ་ཆེའི་ཕུང་པོ་རིའི་རྒྱལ་པོ་རི་རབ་ཙམ་སྤུངས་ཏེ་སྦྱིན་པ་བྱིན་པའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་ནུས་ཀྱི། ཚེ་དང་ཡེ་ཤེས་དཔག་ཏུ་མེད་པ་མདོ་སྡེ་འདིའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་མི་ནུས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམ་པ་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་ཡེ་པུཎྜ་ཡེ་མ་ཧཱ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཛྙཱ་ན་སམ་བྷ་རོ་བཛྫ་ཏེ། ཨོཾ་སརྦ་སཾ་ཀ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། འདི་ལྟ་སྟེ། དཔེར་ན་རྒྱ་མཚོ་ཆེན་པོ་བཞིའི་ཆུས་ཡོངས་སུ་གང་སྟེ་ཐིགས་པ་རེ་རེ་ནས་བགྲང་བར་ནུས་ཀྱི། ཚེ་དང་ཡེ་ཤེས་དཔག་ཏུ་མེད་པ་མདོ་སྡེ་འདིའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་མི་ནུས་སོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམ་པ་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་ཡེ་པུཎྜ་ཡེ་མ་ཧཱ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཛྙཱ་ན་སམ་བྷ་རོ་བཛྫ་ཏེ། ཨོཾ་སརྦ་སཾ་ཀ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། གང་ཞིག་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་མདོ་སྡེ་འདི་ཡི་གེར་འབྲི་འམ་ཡི་གེར་འབྲིར་འཇུག་གམ། བསྟི་སྟང་བྱས་ཏེ་མཆོད་པ་བྱེད་པར་འགྱུར་བ་དེས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་དུ་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་བྱེད་པ་དང་མཆོད་པ་བྱེད་པ་ཡིན་ནོ། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམ་པ་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་ཡེ་པུཎྜ་ཡེ་མ་ཧཱ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཛྙཱ་ན་སམ་བྷ་རོ་བཛྫ་ཏེ། ཨོཾ་སརྦ་སཾ་ཀ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་སྦྱིན་པའི་སྟོབས་རྟོགས་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇིག་པ་ན། སྦྱིན་པའི་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཚུལ་ཁྲིམས་སྟོབས་རྟོགས་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇིག་པ་ན། ཚུལ་ཁྲིམས་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བཟོད་པའི་སྟོབས་རྟོགས་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇིག་པ་ན། བཟོད་པའི་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བརྩོན་འགྲུས་སྟོབས་རྟོགས་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇིག་པ་ན། བརྩོན་འགྲུས་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བསམ་གཏན་སྟོབས་རྟོགས་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇིག་པ་ན། བསམ་གཏན་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཤེས་རབ་སྟོབས་རྟོགས་ཏེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇིག་པ་ན། ཤེས་རབ་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། ཨོཾ་ན་མོ་བྷ་ག་བ་ཏེ་ཨ་པ་ར་མི་ཏ་ཨཱ་ཡུརྱ་ཛྙཱ་ན་སམ་པ་ནི་ཙིཏྟ་ཏེ་ཛོ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སཾ་བུདྡྷ་ཡ་ཏ་ཡ་ཐཱ། ཨོཾ་པུཎྜ་ཡེ་པུཎྜ་ཡེ་མ་ཧཱ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཨ་པ་ར་མི་ཏ་པུཎྜ་ཡེ། ཛྙཱ་ན་སམ་བྷ་རོ་བཛྫ་ཏེ། ཨོཾ་སརྦ་སཾ་ཀ་ར་པ་རི་ཤུདྡྷ་དྷརྨ་ཏེ། ག་ག་ན་ས་མུད་ག་ཏེ་སྭ་བྷཱ་ཝཾ་བི་ཤུདྡྷེ་མ་ཧཱ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། བཅོམ་ལྡན་འདས་དགྱེས་ཤིང་དེ་སྐད་ཅེས་བཀའ་སྩལ་ནས། འཇམ་དཔལ་གཞོན་ནུར་གྱུར་པ་དང་། ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་། ལྷ་དང་མི་དང་ལྷ་མ་ཡིན་དང་། དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་རྫོགས་སོ།